ཕྱི་ལོ་2022ལོའི་ཕྱི་ཟླ་8པའི་འགོ་སྟོད་ཙམ་ནས་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་ད་བར་བོད་རང་སྐྱོང་ལྗོངས་གཅིག་པུའི་ནང་ནད་དུག་ཕོག་པའི་ནད་པའི་གྲངས་འབོར་ནི་17200ལྷག་ཟིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ལྷ་སའི་ཁུལ་དུ་ནད་དུག་སྔོན་འགོག་ཚོད་འཛིན་ཐད་འཐུས་ཤོར་ཕྱིན་ཡོད་པར་འབྲེལ་ཡོད་འགོ་ཁྲིད་ཀྱིས་མང་ཚོགས་ལ་དགོངས་དག་ཐུགས་བདེན་ཞུས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་ནད་ཡམས་གཙང་སེལ་ཟེར་བའི་མིང་ཐོག་ནས་ནད་དུག་འགོས་ཡོད་མེད་ལ་མ་ལྟོས་པར་བོད་མི་མང་པོ་ཞིག་ར་ལུག་བཅུག་པ་ནང་བཞིན་མཐུན་རྐྱེན་ཞན་པའི་ཁང་པའི་ནང་ཟུར་བཀག་ཏུ་བཞག་སྟེ་ནད་དུག་ཕོག་པའི་བོད་མི་ཚོར་སྨན་བཅོས་ཞན་པ་དང་། དུས་ཐོག་ཟས་རིགས་མེད་པ་སོགས་དཀའ་ངལ་ཤུགས་ཆེར་འཕྲད་བཞིན་ཡོད་པར་བོད་མིའི་སྒྲིག་འཛུགས་ཀྱིས་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་པ་དང་སྦྲགས་བློ་ཕམ་ཡོད་པ་གསུངས་གནང་བྱུང་། ད་དགོངས་སེལ་ཞུས་པ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཡིན་ནའི་གི་བོད་མི་ཚོ་མནར་བསྡད་པའི་གི་ནད་ཀྱིས་མནར་བསྡད་པ་ཡིན་ནའི་རེད། ཕ་གི་ལ་ད་དཔལ་འབྱོར་གྱི་གནས་སྟངས་ཐོག་ནས་རེད། གང་ཅིའི་ཐོག་ནས་གནས་སྟངས་ཐབས་སྡུག་ཤོས་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་བོད་པ་ཚོའི་གི་མངོན་འདོད་སྒྲུབ་དགོས་ཡ་དང་བོད་པ་ཚོ་སོ་སོའི་རང་ཁྱིམ་ལ་སོ་སོ་བསྡད་བྱས་བྱས་རེད་བ། ཟས་ཡག་པོ་ཟ་ཐུབ་པ་དང་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ་གི་དེའི་ཐོག་ནས་ཨ་ནི་བཀའ་རྒྱ་བཏང་དགོས་ཡ་དང་དེའི་ཐོག་ནས་ལམ་སྲོལ་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གི། ཨ་ནི་བོད་པ་ཚོ་རེད་བ་ར་དང་ལུག་བདག་པ་ནང་བཞིན་བྱས་བྱས་རེད་བ། ཁང་པའི་ནང་བདག་བྱས་བྱས་ལྟོ་སྤྲད་མེད་པ་དང་རེད་བ། སྨན་བཅོས་ཀྱི་མཐུན་རྐྱེན་མ་འཛོམས་པ་དེ་ཚོ་ད་དཀའ་ངལ་ཆེན་པོ་རེད། འདི་རྒྱ་ནག་གཞུང་ངོས་ནས་ཀྱི་དམིགས་བསལ་གྱི་མི་དང་མིའི་ཐོག་ནས་འབྲེལ་བ་བྱེད་དགོས་ཡ་གི་དུས་ཙམ་པ་ལ་འཕྲོད་བསྟེན་དང་དེ་ཚོའི་ཐོག་ནས་གཅིག་གཞུང་གཅིག་ཡིན་པའི་ཐོག་ནས་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་བསམ་གི། མི་མང་གི་ལྟ་སྐྱོང་བྱས་དེ་གལ་ཆེན་པོ་རེད། ད་ལྟ་གི་ད་ལྟ་སྐྱོང་བྱེད་མ་ཐུབ་པ་དེ་གི་ད་དགོངས་སེལ་ཞུ་གི་ཡོད་རེད། དེ་ཡོད་ཙམ་པ་དེའི་རིགས་བོད་མིའི་སྒྲིག་འཛུགས་ངོས་ནས་ད་བློ་འཚབ་བྱེད་དགོས་ཡ་ཅིག་དང་། ཨ་ནི་བོད་མི་ཚོའི་གི་འཕྲོད་བསྟེན་དེ་ཚོའི་ཐོག་ལ་ང་ཚོའི་ངོས་ནས་ད་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་དཀའ་ངལ་དེ་ཚོ་ད་འཕྲད་དང་འཕྲད་མུས་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཏོག་དབྱིབས་ནད་དུག་གི་དབང་གིས་ཉེ་ལམ་བོད་ནང་བོད་མི་གསུམ་འདས་གྲོངས་སུ་ཕྱིན་ཡོད་པ་དེ་དག་དུས་ཐོག་སྨན་པར་བསྟེན་གཏུགས་དང་སྨན་བཅོས་སོགས་ཐོབ་མི་འདུག་ལ། དེའི་ནང་གཞིས་ཀ་རྩེ་ནས་ཡིན་པའི་འདས་གྲོངས་སུ་སོང་བའི་བོད་མི་དེ་ཡི་ཕུང་པོ་རྒྱ་ནག་གཞུང་གིས་དུར་འཇུག་བྱེད་མ་བཅུག་པར། ཉིན་མཚན་དྲུག་རིང་ཁོང་གི་བཟའ་ཟླ་དང་མཉམ་དུ་ཁྱིམ་དུ་བཅུག་སྟེ་བཞག་ཡོད་པ་རེད་འདུག། སྤྱི་ཟླ་9པའི་ཚེས་17ཉིན་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལྷ་སའི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་དགྲ་འདུལ་གྱིས། 因疫情滞留拉萨的人员表示深深的歉意。 རིམས་ནད་སྔོན་འགོག་དང་ཚོད་འཛིན་གྱི་འགག་རྩའི་དུས་སྐབས་སུ་ལས་དོན་ཐད་གྲ་སྒྲིག་ཡག་པོ་བྱུང་མེད་པ་དང་། འཇོན་ནུས་ཆེན་པོ་མེད་པ། ཁ་གཏད་གཅོག་ནུས་མི་འདང་བ། ལག་བསྟར་བྱེད་ཤུགས་མི་འདང་བ། དེ་བཞིན་མང་ཚོགས་ཀྱིས་བཏོན་པའི་རེ་བ་དང་དཀའ་གནད་དུས་ཐོག་ཏུ་སེལ་ཐུབ་མེད་པ་སོགས་ཀྱི་ཞན་ཆ་མང་པོ་མངོན་ཡོད་པས། ངས་གྲོང་ཁྱེར་སྲིད་གཞུང་གི་ཚབ་ཞུས་ནས་མང་ཚོགས་ལ་སེམས་གཏིང་ནས་དགོངས་དག་ཐུགས་བདེན་ཞུ་རྒྱུ་ཡིན་ཞེས་བརྗོད་འདུག། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས། རྒྱ་ནག་གཞུང་གིས་ནད་དུག་སྔོན་འགོག་ཚོད་འཛིན་ཐད་འཐུས་ཤོར་ཕྱིན་པར་དགོངས་སེལ་ཞུས་པ་འདི་ནི་འཁྲབ་སྟོན་ཙམ་ཡིན་པ་ལས། བཟང་ཕྱོགས་ཀྱི་ཐོག་ནས་དགོངས་དག་ཞུས་པ་ཞིག་མིན། དོན་དངོས་ཐོག་རྒྱ་ནག་གཞུང་ཧབ་སུ་མ་བསྡུས་པར་མི་མང་ལ་དགོངས་སེལ་ཞུ་དགོས་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། བྱས་ཙང་དེ་ངོས་ལེན་བྱས་ཏེ་ཁོ་རང་ཚོ་ཡང་དག་པའི་ངོས་ལེན་བྱས་པ་དེ་འདྲ་གང་ཡང་མ་རེད། ཨ་ནི་ཅིག་མཐའ་མའི་མཐའ་དོན་ད་ཅིག་མི་མང་གི་བསམ་ཚུལ་དེ་ཤུགས་ཆེ་དྲགས་ནས་ད་བཀག་སྡོམ་དེ་འདྲ་བྱེད་ཀྱི་ཡོད་དེ་ལས་ད་དུང་ཤུགས་ཆེ་དྲགས་ནས་ཨ་ནི་ངོས་ལེན་མ་བྱས་རང་བྱས་འཁེལ་བ་དེ་འདྲ་འདྲ་བོ་བྱུང་བ་རེད་མ་གཏོགས། དེ་ཡང་ཁོང་ཚོའི་ངོས་ནས་དངོས་གནས་ཅིག་ནམ་རྒྱུན་གྱི་ག་ལབ་དགོས་ད་ཅིག་ག་ལབ་དགོས་ད་དངོས་ཡོད་གནས་ཚུལ་ཁས་ལེན་མཁན་སྒང་ནས་ཅིག་འཁྲབ་སྟོན་བྱས་ཡོད་ར། དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་གི་རྒྱབ་ལྗོངས་ཀྱི་འགྲོ་སྟངས་འདྲ་ཡོང་སྟངས་འདྲ་བོ་དེ། ད་ལྟའི་ཆར་ལྷ་སའི་ཁུལ་དུ་བོད་མི་རྣམས་མུ་མཐུད་ཁྱིམ་སྡོད་བཀའ་རྒྱ་འོག་གནས་ཡོད་པ་མ་ཟད། དེའི་ཁུལ་དུ་རྒྱ་ནག་གཞུང་གིས་ཁྱིམ་སྡོད་བཀའ་རྒྱ་བཏང་ནས་འདི་ཚེས་19བར་ཉིན་གྲངས་37འགྲོ་གི་ཡོད་པ་རེད། གཞན་ཡང་རྒྱ་ནག་དམར་ཤོག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་20པ་དེ་སྤྱི་ཟླ་10པའི་ཚེས་16ཉིན་རྒྱ་ནག་པེ་ཅིན་དུ་འཚོགས་གཏན་འཁེལ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཚོགས་ཆེན་དེ་དང་བསྟུན་ཞི་ཅིན་ཕིང་རང་ཉིད་སླར་ཡང་སྲིད་འཛིན་དུ་བསྐོ་གཞག་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་མ་ཟད། ཏོག་དབྱིབས་ནད་དུག་ཁྱབ་གདལ་དང་ཚོགས་ཆེན་དེ་གཉིས་དབར་འབྲེལ་བ་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བཤད་ཀྱི་ཡོད། གང་ལྟར་བོད་ཀྱི་གནད་དོན་མ་སེལ་བར་དུ་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།